བཀྲ་ཤིས་བདེ་ལེགས། འདི་རྩྭ་ཐག་ཞིག་རེད། ནས་རྩྭ་ཐག་དེ་གི་དཀྱིལ་མ་དུ་བ་ལ་རྡོག་རྡོག་བཟོས་བཞག་པའི་ཆ་ཤས་ཅིག་ཡོད་རེད། དེའི་མིང་ལ་ཕལ་ཆེར་མདུད་པ་ཟེར་གྱི་ཡོད་རེད། དེ་ངས་ཚིག་གསར་འདི་སྦྱངས་ཡིན། མདུད་པ། མདུད་པ་ཟེར་ན། ད་གིན་བཤད་པ་དེ་ད་ག་རང་རེད། ཨ་ནི་དྲ་ལམ་ནས་ལེན་པའི་དཔེ་བརྗོད་འདི། ཐག་པ་ཆད་པ་དེ་རྣམས་མདུད་པ་མདུད་ནས་མཐུད་པ། ཡང་དཔེ་ཆ་བཞག་ན། སེམས་རྩ་ཁོལ་པོ་བྱུང་ན་གཞི་ནས་སེམས་ཀྱི་མདུད་པ་གྲོལ་ཐུབ། ནས་ངས་སོ་སོ་བཟོས་པའི་དཔེ་བརྗོད་འདི། ཨ་ནི་དཔེར་ན་ཕྲུ་གུ་ཞིག་གིས། ཨ་མ་ལགས་ང་ཚོའི་ནང་ལ་ཐག་པ་གསར་པ་དེ་འདྲ་ཡོད་པས། ངས་ཅ་ར་གཅིག་སྡོམ་དགོས་འདུག་ཨ་ནི་ཨ་མ་གིས་ཚུར་ལ། ཚང་མ་རྫོགས་ཚར་ཤག་ཁྱེད་རང་གིས་རྩྭ་ཐག་གོབ་ཏོ་དེ་ཚོ་མདུད་པ་བརྒྱབ་ནས་བེད་སྤྱོད་བྱེད་དང་། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱེད་པར་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།